ལགས་སེ། ཨ་ནི་དང་པོ་དེ་ལ་ཡ། ཨ་ནི་ང་ཚོ་དེ། ཨ་ནི་དཔལ་ལྡན་སྐུ་ངོ་ས་གནས་འགོ་འཛིན་མཆོག་དང་། ཨ་ནི་ས་གནས་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་ཨ་ནི་རང་བཙན་ཚོགས་ཆུང་གི་ཚོགས་གཙོ་མཆོག་མཉམ་འབྲེལ་གྱི་ཚོགས་གཙོ་མཆོག་ཨ་ནི། ལགས་སོ། ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་ག་རེ་ཆགས་འདུག་ད་ད་ང་ཚོ་ཀོ་ལི་གྷལ་གཞིས་ཆགས་ནི། འདི་ང་ཚོ་མེན་ཕོ་བྲང་སྐྱབས་མགོན་རིན་པོ་ཆེ་གི་ཕོ་བྲང་འདི་བྱས། ཕོ་བྲང་བྱས་འདི་ག་ནང་བཞིན་འདི་མེན་གེ་ཊི་འདི་བྱས་ངའི་རྒྱབ་ལོགས་འདི་རོ། ཨ་ནི་ད་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ད་ས་གནས་འགོ་འཛིན་སྐུ་ངོ་ལགས་བྱས་འདི་ག་ནང་བཞིན་ཨ་ནི་ཚོགས་གཙོ་བློ་བཟང་ཀུན་དགའ་ལགས་བྱས་འདི་ག་ནང་བཞིན་ཨ་ནི། གྲོང་སྡེ་21གི་སྤྱི་ཁྱབ་བརྒྱ་དཔོན་བྱས་འདི་ག་ནང་བཞིན་ཡང་འདུག་བཞིན་ཨ་ནི་དེ་ནི་མ་ཨ་ནི་ང་ཚོ་གི་ད་ཕོ་བྲང་གི་མེན་གེ་ཊི་ངའི་རྒྱབ་ལོགས་དེ་མཐོང་གི་འདུག་འདི་མེན་གེ་ཊི་ནས་བཞིན་འདུག་བཞིན་མ་ང་རང་ཚོ་གི་མེན་ཨོ་ཕིས་བར་དུ་ཨ་ནི་འདུག་ཨ་ལི་ག་ད་བཏིང་ཡས་ཀྱི་འཆར་གཞི་འདི་ད་མདང་དགོང་ཁ་ནུབ་ནས་འདུག་འགོ་བཙུགས་གནང་ཤག་ཨ་ནི་བརྙན་ཐུང་འདུག་བཞིན་ངས་རྣམ་པ་ལྷན་རྒྱས་ཚོ་ལ་དེ་ནི་མ་སྟོན་གི་སྟོན་གི་བྱེད་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ང་ཚོ་གཞིས་ཆགས་ཀྱི་ཕོ་བྲང་བྱས་མེན་གེ་ཊི་བྱས། ད་འདི་ནས་ཕྱིན་འགོ་བཙུགས་བྱས་འདུག་སེ་མ། དེ་ནི་མ་བྱས་འདུག་བཞིན་ཡ་ནི། མ་ཡིན་ང་རང་ཚོ་མེན་ཨོ་ཕིས་བར་དུ་ཨ་ནི། འདི་བྱས་རེད། ཨ་ལི་ག་ད་བཏིང་རེད་ལབ་ནས་ཞུ་ཡ་ཡིན། འདི་ནི་མ་ངེད་ཀྱི་ད། ངས་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་རྣམ་པ་ལྷན་རྒྱས་ཚོ་ལ། ད་དེ་རིང་གི་ཞག་མ་གཉིས་འདུག་འགྲོ་བསྡད་རེད་རོ། འདུག་སེ་ངས་བརྙན་ཐུང་མ་རྣམ་པ་ལྷན་རྒྱས་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ང་ཚོ་མ་གི་བ་དེ་ང་ཚོ་མཛད་སྒོ་བྱེད་ས་གི་འདི་ཆགས་བསྡད་ཡོད་རེད། ལགས་སོ། དེ་རྡོ་ཆེན་པོ་དེ་འདྲ་ཐོན་ཤག་ད་དེ་རྡོ་དེ་ད་ལྟ་ད་ཁོང་ཚོ་སོ་རང་ཀྱང་གཏོར་གི་ཡོད་ན་ག་འདྲ་གཏོར་གི་ཡོད་ན་ཅིག་གཏོར་གི་ཡོད་རོ། དེ་ག་ནང་བཞིན་འདུག་བྱས་ད་ང་ཚོ་མེན་ལམ་ཁ་དེ་དེ་ཆགས་བསྡད་ཡོད་རེད་དེ། ད་འདི་བར་དུ་བཏིང་ཡས་ཀྱི་འཆར་གཞི་ཡོད་ས་རེད། འདི་བར་དུ་བཏིང་ཡས་འཆར་གཞི་བྱས་དེ་ནི་ཕར་ང་ཚོ་གི་ཞལ་འདེབས་འཁྲབ་སྟོན་བྱེད་ས་གི་ཕ་གི་དེ་བྱས། དེ་ནི་ཡར་ལྟ་བ་དེ་ནི་འདི་ནི་ཡར་པུ་ར་ལམ་ཁ་བཟོས་ཡས་རེད། ཡ་གི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་གི་མེན་གེ་ཊི་བྱས། ད་འདུག་སེ་མ་དེ་འདུག་སེ་མ་ཟེར་བ་འདྲ་བྱས་ན་དེ་ད་ལྟ་དེ་ཌྲེ་ནེཇ་འདུག་ཆགས་བསྡད་ཀྱི་འདུག་དེ། དོ། ཟུར་གཉིས་ཀ་འདུག་སེ་མ་ཌྲེ་ནེཇ་བཟོས་གནང་གི་འདུག་སི་ད་དེ་མེན་རོ་ཌི། འོ་དེ། དེ་མ་ཌྲེ་ནེཇ་ད་ལྟ་བྲུས་བསྡད་བཞག་དེ། ཟེར་རོ་གནང་དེ། འོ་དེ། ལམ་ཁ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་རོ། ད་དེ་ང་ཚོ་མ་གི་མེན་གེ་ཊི་བར་དུ། ཨོ་ཕིས་ཀྱི་མེན་གེ་ཊི་བར་དུ་འགྲོ་བསྡད་ཀྱི་རེད་དེ་ལམ་ཁ་དེ། འདི་ང་ཚོ་ཌྲེ་ནེཇ་ཆགས་བསྡད་ཡོད་རེད་འདི་མ་དེ། ऑफिस तक ड्रेनेज बनाता है? हाँ, बनाता है। अच्छा, लास्ट तक बनाता है ना? लास्ट तक बनाता है। हाँ, ಯೂಟ್ಯೂಬ್. ನಮ್ಮ ಹೇಳ್ತೀನಿ, ಒಂದು ನಿಮಿಷ. ಸೀದಾ ನಮ್ಮ ಓಕೆ. ད་ལྟ་ང་ཚོ་ལས་ཀ་བྱེད་ནི་བྱེད་བཞིན་པ་སྐབས་ལ་འདུག་ཆགས་བསྡད་ཀྱི་འདུག་དེ། ཟེར་རོ་ནང་། འདི་ཌྲེ་ནེཇ་ཆགས་བསྡད་ཀྱི་འདུག་དེ། ད་དེ་འདུག་སེ་མ་བྱས་ང་ཚོ་གི་ཨ་ནི་མེན་ཨོ་ཕིས་བར་དུ་མ་འདུག་སེ་འགྲོ་རེད། ཌྲེ་ནེཇ་ད་ཆ་ལ་འདུག་སེ་ནི། ལམ་ཁ་འདུག་སེ་ནི་མ་འགྲོ་གི་རེད་ལབ་ནས་ཞུ་ཡ་ཡིན། དགོང་དྲོ་བདེ་ལེགས། ད་འདི་ང་ཚོ་མེན་མགོན་ཁང་འདི་ཆགས་བསྡད་ཡོད་རེད། ཅོ་བསྟན་འཛིན་ལགས་ད་ཅིག་གསུང་ཡ་ཡོད་ན། ང་ཚོ་དེ་ད་གཞིས་ཆགས་ཀྱི་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ནས་ཕྱིན་འདུག་མ་མེན་ཨོ་ཕིས་བར་དུ་ཅིག་འདུག་ལས་ཀ་དང་པོ་ཁ་ནུབ་ནས་འདུག་འགོ་བཙུགས་ས། ད་འདི་ཅིག་གསུང་ཡ་ཡོད་ན་དཔེ་མི་སྲིད་ཡག་པོ་ཆགས་ཡོད་རེད་ད། དམིགས་བསལ་ད་རྒྱས་ལས་མེད། སྤྱི་བཏང་ད་ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་འདི་ད་དཔེ་མི་སྲིད་རྩ་ཆེན་པོ་རེད་བ། གནད་འགག་ཆེན་པོ། ཨ་ནི་ས་ཆ་ཡག་པོ་རེད། ད་འདི་ད་ང་ཚོ་འདི་ལམ་ཁ་ད་ཉི་མ་གསུམ་འགྲོ་སོང་ཁོ་ཚོ། རེད་རེད། ཞེ་མ་ད་རིང་ཞག་མ་གསུམ་འགྲོ་གི་རེད། དཔེ་མི་སྲིད་ཡག་པོ་རེད་བསམ་ད། རེད། ང་ཚོ་མེན་ཨོ་ཕིས་བར་དུ་དེ་ངས་རེད། རེད། ད་ང་ཚོ་ལས་ཁུངས་ནས་གཞིས་ཆགས་ལས་ཁུངས་ནས་ད་རྒྱལ་བ་རིན་པོ་ཆེ་ཕོ་བྲང་བར་དུ་རེད་ད། རོ། དཔེ་ཡག་པོ་འདུག་རེད། ད་ཁ་སང་ང་ཚོ་ཀ་ཝེ་རི་དུས་ཆེན་ལམ་ཁ་པུ་ར་དེ་ཚོ་བི་སིན་བཏང་བཞག་ཡོད་རོ། ངོ་ལ་ང་ཚོ་དེ་ད་རྒྱ་གར་གྱི་ཆུ་ཀ་ཝེ་རི་ཆུ་སླེབས་ཀྱི་རེད་ལ་ལམ་ཁ་ཚང་མ་འཕྲོ་བརླག་བཏང་སོང་། ད་ད་མ་བཟོས་རང་བཟོས་རེད། ད་དེ་དཔེ་མི་སྲིད་ཀྱི་གནད་འགག་གལ་ཆེན་པོ་ཡག་པོ་ཞེ་པོ་འདུག་ད་དེ་སུན་དོ། དཔེ་དགའ་པོ་བྱུང་སོང་། ད་དཔེ་ཕན་ཡོད་རོ་ཚང་མ། ངོ་ལ། དེ་ཅིག་རྒྱ་གར་ནས་མང་པོ་སླེབས་འདུག་རོ། རྒྱ་གར་ཊུ་རི་སི་མང་པོ་ཞིག་སླེབས། མང་པོ་སླེབས་འདུག་ད་དེ་ཡང་ལམ་ཁ་རེད། རེད་རེད། དེ་ག་ནང་བཞིན་ང་ཚོ་དེ་ལ་ཡང་འདི་དུས་དྲན་ཁག་ལ་ང་ཚོ་དེ་འཛོམས་མེད་འདི་རེད་རེད། ལམ་ཁ་དཔེ་སྡུག་ཅག་ཆགས་འདུག་རོ། རེད། ཡ་མ་དེ་མ་ཡ་མ་དེ་དཔེ་ཡག་པོ་འདུག་ད་ང་ཚོ་དུས་ཆེན་ད་གལ་ཆེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་ཕོ་བྲང་ལ་འཛོམས་དགོས་རོ། རོ། དེ་བསང་གསོལ་རེད་ག་རེ་ནི་ད་གལ་ཆེ་ཚང་མ་དེ་འཛོམས་དགོས་རོ། རེད། འོ་དེ་ལམ་ཁ་དེ་བཟོས་ནས་དཔེ་མ་སྲིད་ཡག་པོ་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་ཞུ་ཡིན། ད་ང་ཚོ་འདུག་ཆགས་འདི་སྐོར་དེ་ལམ་ཁ་དེ། ད་ལྟ་ལམ་ཁ་དེ་འདི་བར་དུ་སླེབས་བསྡད་ཤག་ང་རང་ཚོ་གི་མགོན་ཁང་གི་བར་དུ་འདུག་བཞིན་སླེབས་བསྡད་ཤག་ད་ལྟ་ཁོང་ཚོ་ལས་ཀ་བྱེད་བཞིན་པ་སྐབས་ལ་རེད་ཤག་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་འདུག་བྱས་ཨ་ནི་ངས་ཨབ་ཌེ་ཊི་རྣམ་པ་ལྷན་རྒྱས་ཚོ་ལ་བྱེད་ཀྱི་བྱེད་ཀྱི་གནང་དགོས་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ང་རང་ཚོ་དེ་དེ་ཀོན་སི་ཊྲག་ཤན་ཨ་ནི་འདི་རྫོགས་ཆེན་གྱི་འདུག་སེ་བཞག་རོ། སི་ད་རོ། ད་འདུག་སེ་མ་འདུག་བཞིན་འདུག་རོ། ལགས་སེ། ཨ་ནི་དང་པོ་དེ་ལ་ཡ། ཨ་ནི་ང་ཚོ་དེ་ཨ་ནི་དཔལ་ལྡན་སྐུ་ངོ་ས་གནས་འགོ་འཛིན་མཆོག་དང་། ཨ་ནི་ས་གནས་མཐུན་ཚོགས་ཀྱི་ཚོགས་གཙོ་མཆོག་ཨ་ནི་རང་བཙན་ཚོགས་ཆུང་གི་ཚོགས་གཙོ་མཆོག་མཉམ་འབྲེལ་གྱི་ཚོགས་གཙོ་མཆོག་ཨ་ནི་ཁོང་རྣམ་པ་དང་ཨ་ནི་ལྷག་པར་དུ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ཨ་ནི་ད་ང་ཚོ་དེ་དོན་ལྡན་གླིང་གཞིས་ཆགས་ལ་ཨ་ནི་མཐུན་འགྱུར་རོགས་རམ་གནང་མཁན་ཨ་ནི་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་དུས་གསུམ་བདེ་ལེགས་ཟེར་བྱས་ཨ་ནི་ཞུ་ཡ་ཡིན། འདི་དང་ཆབས་ཅིག་ཏུ་ཨ་ནི་ད་ལོ་ད་ཕྱི་ཟླ་2་པའི་ཏ་རིག་10་ལ་ཨ་ནི་ང་ཚོ་དོན་ལྡན་གླིང་གཞིས་ཆགས་ལ་ཨ་ནི་དེ་ང་ཚོ་མཛད་སྒོ་ཆེན་པོ་ཅིག་ཚུགས་ཡོད་རེད། ཨ་ནི་50འི་དུས་དྲན་གྱི་མཛད་སྒོ། ཨ་ནི་དེ་གི་ད་འགྲོ་སོང་ཨ་ནི་ལྷག་མ་དེ་ཨ་ནི་དེ་ད་སྐུ་ངོ་ལགས་ཀྱིས་དབུས་པའི་མཛད་གཙོ་རྣམ་པས་བཀའ་བསྡུར་གནང་བྱས་ཨ་ནི་དེ་ང་ཚོ་ད་ལམ་ཁ་དེ་ཨ་ནི་ཕོ་བྲང་ནས་བྱས་བྱས་ཨ་ནི་ལས་ཁུངས་བར་དུ་བཟོ་ཡག་གི་འདུག་སེ་ཐུགས་གཏན་ཅིག་འཁེལ་སོང་། འདི་སོང་ཙང་དེ་གི་ད་ཨ་ནི་50འི་དུས་དྲན་གྱི་འགྲོ་སོང་ལྷག་མ་དེ་དེ་ཨ་ནི་ཕོ་བྲང་ནས་མར་ལས་ཁུངས་བར་དུ་གི་ལམ་ཁ་དེ་ལ་འགྲོ་སོང་བཏང་གནང་བྱས་ཨ་ནི་དེ་ལམ་ཁ་དེ་ད་ཨ་ནི་ཁེ་ཉིན་ཀ་ཨ་ནི་གོང་ས་མཆོག་གི་སྐུའི་བླ་གཟའ་ཨ་ནི་རེས་གཟའ་ལྷག་པའི་ཉིན་མོ་དེ་ནས་བྱས་ཨ་ནི་ཕྱི་ཟླ་11་པའི་ཏ་རིག་13་ནས་འདུག་སེ་ང་ཚོ་འགོ་བཙུགས་པ་ཡིན། ལམ་ཁ་དེ་འདུག་སེ་ད་ལྟ་འདུག་སེ་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དེའི་ནང་ལ་ལམ་ཁ་དེའི་ནང་ལ་ད་ལམ་ཁ་དེ་བཟོས་པའི་སྐབས་སུ་ཨ་ནི་དེ་ཡ་ལ་གཅིག་གི་ལྟ་རྟོག་བྱེད་མཁན་དང་ཨ་ནི་བྱེད་ཐུབ་པ་མིག་ལྟ་བྱེད་མཁན་དེ་ཨ་ནི་སྐུ་ངོ་ལགས་ཀྱིས་དབུས་པའི་ང་ཚོ་དེ་ཨ་ནི་ཚོགས་ཆུང་གི་འདུག་སེ་ང་སྤྱི་ཁྱབ་འགན་འཛིན་སྤྱི་ཁྱབ་བརྒྱ་དཔོན་ཨ་ནི་དངོས་གྲུབ། ངའི་མིང་ལ་དངོས་གྲུབ་ཞུ་གི་ཡོད། ཨ་ནི་དངོས་གྲུབ་འདུག་སེ་ང་འདུག་སེ་བཞག་གནང་སོང་། ངས་འདུག་སེ་གཅིག་ཡིན་མ་ལྟ་རྟོག་བྱེད་ཀྱི་ཡོད། དེ་སོང་ཙང་ད་ངས་དེ་གཅིག་གི་འགྲེལ་བཤད་མདོར་བསྡུས་ཅིག་རྒྱག་ཅིག་ལ་འདི་ལམ་ཁ་དེ་གི་རྒྱ་ཁྱོན་དེ་ཨ་ནི་ལམ་ཁ་གི་ཨ་ནི་ད་ལམ་ཁ་དེ་གི་ཨ་ནི་དཀྱིལ་གྱི་ད་ཨ་ལ་ཀ་ད་གི་ཨ་ནི་རྒྱ་ཁྱོན་དེ་ཨ་ནི་ཕི་ཊི་15་ཡིན་ཞེས་ཅིག་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་གཞོགས་གཉིས་ཀ་ལོགས་ལ་ཡ་ཨ་ནི་ཌྲེ་ནེཇ་ད་ཨ་ནི་ཆུ་ཡུར་ཨ་ནི་ཆུ་འགྲོ་ས་གཞོགས་གཉིས་ཀ་ལོགས་ལ་ཡོད་རེད། དེ་སོང་ཙང་གཞོགས་ཕར་ཕྱོགས་ལ་ཕི་ཊི་1་དང་ཕྱེད་ཀ། ཚུར་ཕྱོགས་ལ་1་དང་ཕྱེད་ཀ་བྱས། འདི་དཀྱིལ་གྱི་ད་མེན་ལམ་ཁ་དེ་གི་རྒྱ་ཁྱོན་དེ་ཨ་ནི་ཕི་ཊི་15་ཡོད་ཟེར་ཅིག་ཞུ་ཡ་ཡིན། དེ་སོང་ཙང་ཁྱོན་བསྡོམས་པའི་ཕི་ཊི་18་འདུག་སེ་ཨ་ནི་ང་ཚོས་དེ་འདྲ་བྱས་བྱས་གོང་ལ་ད་ཅིག་གི་མཛད་གཙོ་རྣམ་པས་དེ་འདྲ་བྱས་བྱས་འདུག་སེ་ཨ་ནི་གྲོས་བསྡུར་གནང་ནས་དེ་འདྲ་ཅིག་གི་ད་ང་ཚོས་འདུག་སེ་ད་ལྟའི་ལས་འགུལ་དེ་འགྲོ་དང་འགྲོ་བཞིན་པ་ཡིན་ཞེས་བྱས་ཞུ་ཡ་ཡིན། ངས་ད་དམིགས་བསལ་ཞུ་ཡ་ཅིག་ལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་གྱི་ད་ང་ཚོ་དེ་དོན་ལྡན་གླིང་གཞིས་ཆགས་ལ་མཐུན་འགྱུར་རོགས་རམ་གནང་མཁན་ ནས་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་བྱས་བྱས་ཞུ་ཡ་དང་ཨ་ནི་ཐུགས་རྗེ་ཆེ་བྱས་བྱས་ཞུ་ཡ་ཡིན། ལགས་སེ། ལགས་སོ། ཐུགས་རྗེ་ཆེ་གནང་། ལོ་ལགས་སེ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་སྤྱི་ཁྱབ་བརྒྱ་དཔོན་ལ་ཐུགས་རྗེ་ཆེ་གནང་ལ། ལོ་ལགས་སེ། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་ཞག་མ་གསུམ་བཞི་རྗེས་ལ་ཡང་ལས་འགུལ་འདི་མར་ལས་ཀ་འདི་མར་སླེབས་ཀྱི་རེད། ཡང་ཡང་ལགས་རེད་ལགས་རེད། ཡང་དེ་མར་བྱས་མི་གའི་རྫོགས་ཆེན་གྱི་རེད་རོ། འདི་གི་དགོན་པའི་གེ་ཊི་ཞོར་ལ་ཡང་གཅིག་སླེབས་དུས་ཙམ་པ་རེད་རེད། ཡང་བསྐྱར་གཅིག་གི་ཡང་བརྙན་ཐུང་གཅིག་བཟོ་རོགས་གནང་ཞུ་གི་ཡིན། ལགས་སོ་ལགས་སོ། ལོ་ལགས་སོ། ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་ལོ་ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ད་དེ་སྤྱི་ཁྱབ་བརྒྱ་དཔོན་གྱིས་ཨ་ནི་འགྲེལ་བཤད་དཔེ་མི་སྲིད་ཡག་པོ་གནང་སོང་ལབ་ནས་ཞུ་ཡ་ཡིན། ད་འདུག་བྱས་ནས་ངས་འདི་ནས་མར་ངས་ལམ་ཁ་སྟོན་གི་སྟོན་གི་བྱེད་འོ་ལབ་ནས་ཞུ་ཡ་ཡིན། ཁྱོད་པ་སངས་ཅིག་འགྲེལ་བཤད་རྒྱག་གི་མེད། དེ་ཧི་ཊ་ཅི་རེད། དེ་ཤུགས་དཔེ་ཡོད་དེ་ལ། ལས་ཀ་དཔེ་མི་སྲིད་གཙང་མ་ཡག་པོ་བཟོས་ཀྱི་རེད་དེ། འགྲོ་དེ། ལགས་སོ། ཨ་ནི་ད་གཞིས་ཆགས་ཀྱི་ད་ལྟ་གནས་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ར། ཨ་ནི་ཞུ་ལ་ཨ་ནི་འདུག་སེ་མ་ད་གིན་སྤྱི་ཁྱབ་བརྒྱ་དཔོན་ཞུས་པ་ནང་བཞིན་རེད། ངས་ཨབ་ཌེ་ཊི་ཞག་མང་བཞི་ལྔ་ནང་ལོགས་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚོ་ས་གནས་ག་པར་བཞུགས་པ་ཡིན་ན་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ལགས་སོ། ཐུགས་རྗེ་ཆེ་གནང་།